ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ནས་དེ་རིང་བརྙན་ཐུང་དེའི་ནང་དུ། མཐོང་ལམ་དང་འབྲེལ་ནས་དེ་ནས་ཚིག་ཁ་ཤས་བཤད་འདོད་བྱུང་། ད་དེ་ཡང་ཨ་ནི་ད་ང་རང་ཚོ་ཡོངས་གྲགས་ལ་དེ་ནས་བདེན་པ་མངོན་རྟོགས་མཐོང་ལམ་གྱི་མཚན་ཉིད་དང་། རྗེས་ལམ་མངོན་རྟོགས་སྒོམ་ལམ་གྱི་མཚན་ཉིད་ཟེར་ནས་དེ་ནས་ང་རང་ཚོ་བཀའ་བརྒྱུད་དགེ་ལུགས་ས་སྐྱ་རྙིང་མ་ཚང་མས་ཀྱི་དེ་ནས་ཐུན་མོང་དུ་དེ་ནས་ཁས་ལེན་པ་ཞིག་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ཡང་བྱེ་བྲག་སྨྲ་བའི་ལུགས་སམ་ཡང་ན་ཆོས་མངོན་པ་ཚོ་གི་ལུགས་ལ། དེ་ནས་བདེན་པ་མངོན་རྟོགས་ཡིན་ན་མཐོང་ལམ་ཡིན་པས་མ་ཁྱབ་པ་འདྲ་བོ་ཅིག་ཨ་ནི་མཐོང་གི་འདུག་ག་རེ་རེད་ཟེར་ན། ད་ཨ་ལས་དང་པོ་བྱེ་བྲག་སྨྲ་བའི་གི་དེ་ནས་མཐོང་ལམ་དེ་ལ་ཨ་ནི་སྐད་ཅིག་ག་ཚོད་བཞག་ཟེར་བ་ཡིན་ན། དེ་ཡང་དེ་ནས་ཆོས་མངོན་པ་མཛོད་ཀྱི་རྩ་བ་ལས་ག་རེ་གསུངས་ཡོད་རེད་ཟེར་ན། དེ་ལ་སྐད་ཅིག་15་ནི། མ་མཐོང་མཐོང་ཕྱིར་མཐོང་བའི་ལམ་ཟེར་ནས། དེ་ནས་སྐད་ཅིག་ཨ་ནི་མཐོང་ལམ་དེ་ལ་སྐད་ཅིག་15་ཁོ་ན་འདོད་པ་དེ་གསལ་པོ་རེད་འདུག་ད་ཡིན་ན་ཡང་། ད་འོ་ན་ཨ་ནི་བདེན་པ་མངོན་རྟོགས་ཡིན་ན། མཐོང་ལམ་ཡིན་པས་མ་ཁྱབ་ཨ་ནི་ལབ་དགོས་རྒྱུ་མཚན་དེ་ག་རེ་ཨ་ནི་ཆོས་མངོན་པ་མཛོད་ནང་ག་རེ་གསུངས་ཡོད་རེད་ཟེར་ན་རྩ་བ་གཞན་དག་ལ། དེ་ལ་བདེན་པ་མངོན་རྟོགས་དེ་རེད་བ། བདེན་པ་མངོན་རྟོགས་ངོས་བཟུང་གི་ཡོད་རེད་བ། དེ་ལ་བདེན་པ་མངོན་རྟོགས་དེ་སེམས་16་གོ་རེད་བ། གསལ་པོ་གསུངས་ཤག་བདེན་པ་མངོན་རྟོགས་ག་རེ་བཞག་ཟེར་ན་སེམས་སྐད་ཅིག་16་ཐམས་ཅད་བདེན་པ་མངོན་རྟོགས་རེད་ཟེར། དེ་ད་གི་གོང་དུ་ག་རེ་མཐོང་ལམ་ག་རེ་བཞག་ཟེར་ན་སྐད་ཅིག་15་གཅིག་པོ་རེད་རེད་བ། ད་དེ་ངས་གབ་བྲིས་མ་སོང་བ་མ་རེད། ད་དེ་ཡིན་དུས་ཙ་ནས་ད་དཔེར་ན་སེམས་སྐད་ཅིག་16་པ་ཞིག་ཡོད་རེད་བ། སེམས་སྐད་ཅིག་16་པ་དེ་ག་རེ་རེད། ལམ་ཆོས་ཤེས་དེ་ཆགས་ཀྱི་ཡོད་རེད་བ། འོ་ལགས་སོ། ད་དེ་ལྟ་བུ་ལམ་ཆོས་ཤེས་དེ། བདེན་པ་མངོན་རྟོགས་ཡིན་ན་ཡང་མཐོང་ལམ་མ་ཡིན་པ་དེ་བྱེ་བྲག་སྨྲ་བའི་ལུགས་སམ་ཆོས་མངོན་པ་མཛོད་ཀྱི་ལུགས་དེ་ལ་དེ་ནས་ཐུན་མོང་མ་ཡིན་པའི་འདོད་པ་ཞིག་ཨ་ནི་ཡིན་པ་དེ་གསལ་པོ་རེད་འདུག་འོ་ལགས་སོ། ད་ཡིན་ན་ཡང་ད་སྐབས་དེ་དུས་དོགས་པ་ཅིག་ག་རེ་སླེབས་ཀྱི་རེད་ཟེར་ན། འོ་ན་གལ་སྲིད་བདེན་པ་མངོན་རྟོགས་ཡིན་ན་མཐོང་ལམ་ཡིན་པས་མ་ཁྱབ་ན། འོ་ན་བྱེ་བྲག་སྨྲ་བའི་ལུགས་ལ་མཐོང་ལམ་གྱི་མཚན་ཉིད་ག་རེ་བཞག་རེད་བ། འོ་དེ་ལ་ནི་ཁྱེད་རྣམ་པས་ནི་མཁྱེན་གྱི་ཡོད་ན། འོ་ཡང་ན་ངས་ཀྱིས་བཤད་པ་དེ་ལ་ནོར་བ་དེ་འདྲ་ཡིན་ན་དེ་ནི་མར་ཀོ་མེན་ནང་ལོགས་ལ་བྲིས་རོགས་བྱེད་ཞེས་ཞུ་རྒྱུ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།